ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལི་ཧྲང་ཧྥུའུ་གཟའ་འཁོར་གཉིས་ཙམ་རིང་མཐོང་ཐོས་མེད་པར་གྱུར་པའི་རྗེས། དེང་སྐབས་ཁོང་རྒྱ་ནག་གཞུང་གིས་བཀག་ཉར་བྱས་ཡོད་པའི་གནས་ཚུལ་རིམ་པ་ཞིག་ཐོན་ཡོང་གི་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་དེའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཕལ་ཆེར་ཟླ་བ་གཅིག་གོང་རེད། གཉིས་གོང་རེད། ད་གང་ལྟར་ཡིན་འགྲོ་རེད་ཅིང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ག་པར་ཡོད་རེད་ཟེར་བྱས་བྱས་མི་གང་ག་ལོག་གིས་རྩད་གཅོད་ཞིབ་བྱས་པའི་རྗེས་ལ་ཡིན་ན་ཆིན་ཀང་རྒྱ་ནག་གཞུང་གི་ལས་གནས་ནས་ཕུད་སོང་ང་། འདིའི་སྐབས་དེ་ངས་བསྐྱར་ཞིབ་ལས་རིམ་ནང་ལོགས་ལ་ཡ་ཆིན་ཀང་གང་དུ་ཡོད་དམ་ཟེར་བྱས་སྒོ་བྱང་བྱས་བྱས་ཡིན་ན་གནས་ཚུལ་ཞིག་བཟོས་པ་ཡིན། ད་ད་རིང་ཡང་བསྐྱར་དུ་ལི་ཧྲང་ཧྥུའུ་གང་དུ་ཡོད་དམ་ཟེར་བྱས་ད་རིང་གི་ལས་རིམ་དེ་བཟོ་གི་ཡིན། ལི་ཧྲང་ཧྥུའུ་གང་དུ་ཡོད་དམ་ཟེར་དེ་ཁོའི་སྒོ་བྱང་དེ་སྙན་པོ་སྟེ་གལ་མི་འདུག་ལས་ཡིན་ནའི་ངས་འདི་བསམ་བྱུང་། ཉེ་དུས་ང་ཚོའི་རླུང་འཕྲིན་གསན་མཁན་གཅིག་གིས་ང་ཚོའི་རླུང་འཕྲིན་འོག་ལ་ཡ་དགོངས་འཆར་བཞག་ཤག་དགོངས་འཆར་དེའི་ནང་ལ་ཡ་ད་ང་ཚོའི་བསྐྱར་ཞིབ་ལས་རིམ་དེའི་ནང་ལ་བརྗོད་གཞི་སྣ་མིན་སྣ་ཚོགས་མང་པོ་ཞིག་བཞག་གི་ཡོད་པ་སོང་ཙང་། བརྗོད་གཞི་དེ་ཚོ་ག་ལེ་ག་ལེ་དབྱེ་བ་རེ་ཕྱེ་བྱས། ཁོའི་བརྗོད་གཞིའི་ནང་དོན་གཙོ་བོ་དེ་རྒྱ་ནག་དཔལ་འབྱོར་སྐོར་དེ་ག་ཡིན་ན་རིམ་པས་བྱས་བྱས་དཔལ་འབྱོར་སྐོར་དེ་ག་བྱས། རྒྱ་ནག་ཆབ་སྲིད་སྐོར་དེ་ག་ཆབ་སྲིད་སྐོར་བྱས་བྱས་བཞག་པ་ཡིན་ན་མཇུག་མ་ཉན་མཁན་ཚོ་ལ་ཡང་ཕན་ཐོགས་པ་བྱས་བྱས་དགོངས་འཆར་དེ་འདྲ་བཞག་ཤག་བྱས་ཙང་ག་ད་ང་ཚོ་གལ་སྲིད་དེ་འདྲ་དབྱེ་བ་རེ་ཕྱེ་བ་ཡིན་ན་མཇུག་མ་ཡང་དབྱེ་བ་གཅིག་རྒྱ་ནག་གི་དཔོན་རིགས་གཅིག་གཅིག་གང་དུ་ཡོད་དམ་ཟེར་བྱས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བྱས། ད་ད་ལྟའི་གནས་སྟངས་འདི་བལྟས་ན་ཕལ་ཆེར་ཨེ་འདྲ་ཡོང་ས་རེད་བསམ་བསམ་རེ་ཅིག་དྲན་བྱུང་། བྱས་བྱས་ད་འདི་ངས་རྩེད་མོ་བྱས་བྱས་ཞུས་མིན་ད། ད་ཡིན་ནའི་ང་ཚོ་ད་རིང་བརྗོད་གཞི་དེ་ཡིན་ན་རྩེད་མོ་ཅིག་མ་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱ་ནག་སྤྱིར་བཏང་གི་དཔོན་པོ་མ་ཡིན་པ་རྒྱ་ནག་རྒྱལ་སྲུང་བློན་ཆེན་དམག་སྤྱི་ལི་ཧྲང་ཧྥུའུ་ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ཡ་གང་སོང་ཆ་མེད་མཐོང་ཡ་མེད་པ་ཆགས་པའི་རྗེས་ལ་ཡིན། ད་ཕལ་ཆེར་ཚོད་དཔག་བྱས་ན་འདས་པའི་གཟའ་མཇུག་འདི་ལ་ཡ་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ཁ་ཤས་ཅིག་གིས་ཁོ་རང་ཡིན་ན་ཕལ་ཆེར་འཛིན་བཟུང་བྱས་ཚར་ཤག་ཟེར་བྱས་བཤད་ཤག་ད་འདི་གླེང་སློང་དུ་མ་ཞུགས་གོང་ལ་ཡ་ཨ་ལེ་སྔོན་ལ་ཡ་ལི་ཧྲང་ཧྥུའུ་ཕལ་ཆེར་ཟིན་པ་འདྲ་ས་ཁོའི་གསར་འགྱུར་འབྱོར་པ་འདིའི་བྱུང་སྟངས་སྐོར་དེ་གཅིག་གཉིས་ཅིག་ངོ་སྤྲོད་ཞུས་པ་ཡིན་ན། ལྷག་པར་དུ་ང་རས་མཐོང་ཚུལ་ག་རེ་བྱུང་ཡོད་མེད་དེ་ག་ཅིག་ཞུས་པ་ཡིན་ན་ཁོ་རང་ཡང་ཅིག་ཡ་མཚན་པ་རེ་འདུག་བསམ་བསམ་རེ་འདུག་ཕལ་ཆེར་བདུན་ཕྲག་གཉིས་ལྷག་ཙམ་ཞིག་གོང་དུ་ཡིན་པས། དང་པོ་དེ་ངས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་རྒྱ་མི་གཅིག་གིས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་ད་རྒྱུན་དུ་ནས་རྩོམ་བྲིས་སྐད་གྲགས་ཡོད་མཁན་མི་གཅིག་གིས་ལི་ཧྲང་ཧྥུའུ་ལ་དཀའ་ངལ་འཕྲད་ཡོད་ས་རེད་ཟེར་བྱས་ཚིག་ཁ་ཤས་ཤིག་བྲིས་ཤག་མི་མང་པོ་ཞེ་པོ་ཅིག་ལ་འདི་ཕར་ཚུར་སྤྲད་རེས་བྱས་འདི་བྱས་བྱས་རྒྱ་ནག་གཞུང་གིས་དེ་གང་ག་བསུབས་སོང་། ཕལ་ཆེར་ལི་ཧྲང་ཧྥུའུ་ལ་དཀའ་ངལ་འཕྲད་མེད་འགྲོ་ཟེར་བྱས་འདི་བཤད་སོང་། འདི་བཤད་པའི་སྐབས་དེ་ངས་ད་དེ་ཚོ་ད་ཡིན་གྱི་མ་རེད་བསམ་བསམ་དང་དོ་སྣང་ཟེར་གས་མ་བྱས། ག་རེ་ཟེར་ན་ཆིན་ཀང་གང་སོང་ཆ་མེད་ཕྱིན་པའི་རྗེས་ལ་ཡིན་ན་ད་རེས་ཁ་སང་རྒྱ་ཡིག་གི་སྤྱི་ཚོགས་དྲ་ལམ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡ་ད་རིང་དཔོན་པོ་གཅིག་མཐོང་ཡ་མི་འདུག་དཔོན་པོ་གཉིས་དེ་ནི་རྒྱུན་རིང་པོ་མཐོང་ཡ་མི་འདུག་བཤད་དེ་འདྲ་བཤད་ཡ་དེ་ད་དཔེ་དེར་ཆགས་སོང་། དབྱིངས་རུ་ཆགས་སོང་། དེ་འདྲ་སོང་ཙང་འདིའི་ཁུངས་རུ་བྱས་བྱས་དོ་སྣང་བྱེད་རིན་ཡོད་མ་རེད་བསམ་བསམ་རེད། འདིའི་རྗེས་ལ་ཡ་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་དངོས་སུ་གླེང་བརྗོད་བྱེད་མཁན་དེ་ཚོས་འདིའི་སྐོར་མང་པོ་ཞེ་པོ་བཤད་ཀྱི་འདུག་ད་འདི་བཤད་པའི་སྐབས་དེ་ངས་ཡང་འདི་བསམ་བྱུང་། ཆིན་ཀང་དང་མ་འདྲ། ཆིན་ཀང་ཡིན་ན་ཕྱི་སྲིད་ཀྱི་བློན་ཆེན་རེད། ཁོ་རྒྱུན་དུ་ཁོ་ནས་ཕྱི་རྒྱལ་གྱི་སྐུ་མགྲོན་དང་དེ་ཚོར་སྣེ་ལེན་ཞུས། གང་ལྟར་ཕྱིར་གདོང་བསྟན་ཡ་དེ་ཡིན་ན་ཉི་མ་རྟག་པར་བསྟན་དགོས་ཡ་མི་ཅིག་རེད། ཁོ་ཉི་མ་ཁ་ཤས་ཤིག་བསྟན་མེད་པ་ཡིན་ན་ཡང་ཅིག་དངོས་གནས་དོན་དག་རེ་ཡོད་སྲིད་ཀྱི་རེད། འདི་དང་བསྡུར་བ་ཡིན་ན་ཡང་རྒྱལ་སྲུང་གི་བློན་ཆེན་ཟེར་མཁན་དེ་རྒྱུན་དུ་ཁོ་རང་ནས་གསར་འགྱུར་བརྒྱུད་ལམ་དང་བརྙན་འཕྲིན་ཐོག་ལ་ཡང་ཐོན་བསྡད་དགོས་ཡོད་མ་རེད། འདི་འདྲ་སོང་ཙང་ངས་དེ་ཡིན་གྱི་མ་རེད་བསམ་བསམ་རེ་བྱུང་། ད་ཡིན་ནའི་ལས་དངོས་གནས་ངས་རང་གིས་ཨོ་ད་དེ་ག་འདྲ་ཡིན་ན་བསམ་བསམ་དང་པོ་ཡོང་ཡག་རྒྱུ་མཚན་འབྱོར་བ། དེ་ཡིན་ན་ཨ་མི་རི་ཀའི་ཉི་ཧོང་ལ་བཞུགས་མཁན་གྱི་གཞུང་ཚབ་ཆེན་པོ་རཱ་མ་མེ་ཉོ་ཁོ་རང་གིས་ཊུའི་ཊར་ཟེར་དེ་སྤྱི་ཚོགས་དྲ་ལམ་དེའི་སྒང་ལ་ཡ་ལི་ཧྲང་ཧྥུའུ་ཟེར་མཁན་དེའི་དཔོན་པོ་དེ་ད་རྒྱུན་རིང་པོ་མཐོང་ཡ་མི་འདུག་ག་རེ་བྱས་པ་ཡིན་ན་ཟེར་བྱས་ཁོ་རང་གིས་དྲིས་སོང་། རཱ་མ་མེ་ཉོ་ཡིན་ན་ད་སྤྱིར་བཏང་དྲ་ལམ་ཐོག་ལ་ཡ་གང་བྱུང་མང་བྱུང་ཚོད་དཔག་བྱས་བྱས་བཤད་བསྡད་མཁན་དེ་མ་རེད་བ། ཁོ་རང་ཡིན་ན་ཨ་མི་རི་ཀའི་གཞུང་ཚབ་ཆེན་པོ་རེད། ཁོ་རང་གིས་དེ་འདྲས་ཅིག་ད་མགོ་མ་ཚོས་བྱས་བྲིས་པ་ཡིན་ན་ཡང་ན་ཅིག་ཤེས་བྱས་བྲིས་པ་ཡིན་ན་བསམ་བསམ་ཅིག་གིས་ཨོ་གསར་འགྱུར་འདི་ལ་ཡ་ཅིག་གནད་འགག་མེད་འགྲོ་བསམ་བསམ་ཅིག་གིས་དེ་འདྲས་ཀྱི་བསམ་བློ་ཅིག་འཁོར་བྱུང་། གཅིག་བྱས་ན་ཁ་ཤས་ཀྱིས་རཱ་མ་མེ་ཉོ་སུ་ཡིན་མིན་མཁྱེན་གྱི་ཡོད་ཀྱི་མ་རེད། རཱ་མ་མེ་ཉོ་ཟེར་མཁན་དེ་སྤྱིར་བཏང་གི་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་མི་ཅིག་མ་རེད། ཁོ་རང་ཡིན་ན་ཨ་མི་རི་ཀའི་སྲིད་དོན་པ་ཅིག་རེད། དེ་སྔོན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་བྱས་པ་རེད། དེའི་རྗེས་ལ་ཡང་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡང་སྲིད་འཛིན་ཕོ་བྲང་ནང་ལོགས་ཀྱི་འཛིན་སྐྱོང་གི་འགན་འཛིན་གཙོ་བོ་བྱས་པ་རེད། དེའི་རྗེས་ཆི་ཀ་གོ་གྲོང་ཁྱེར་གྱི་སྤྱི་ཁྱབ་ལངས་བྱས་ཡིན་ན་སྤྱི་ཁྱབ་པའི་ལོ་མང་པོ་བྱས་པ་རེད། རྒྱུན་དུ་ཁོ་རང་ནས་ཨ་མི་རི་ཀའི་ད་སྲིད་དོན་ཚོགས་པ་གཉིས་བར་དུ་ལ་གི་འཐབ་རྩོད་དང་དེ་ཚོའི་ནང་ལ་ཡང་རྩོད་པ་རྒྱབ་རྒྱག་རེས་རྒྱབ་བྱེད་མཁན་ཡོད་ན་མེད་ན་མི་གཅིག་རེད། གཅིག་བྱས་ན་རཱ་མ་མེ་ཉོ་ཁོ་རང་ད་དེ་རིང་ཁ་སང་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཆགས་ཡོད་ནའི་སྲིད་དོན་པའི་གཤིས་ཀ་དེ་ལ་ཡང་ཚོད་འཛིན་བྱེད་མ་ཐུབ་བྱས་བཟོད་སྒོམ་བྱེད་མ་ཐུབ་བྱས་ག་རེ་བསམ་པ་དེ་གང་ལོག་ཡང་ཕྱི་ལ་བཤད་ཀྱི་མེད་འགྲོ་བསམ་བསམ་ང་དེ་འདྲས་ཀྱི་བསམ་བློ་འཁོར་བྱུང་། དེ་མ་ཟད་ཁོ་རང་རྒྱུན་དུ་ཁོ་ནས་སྲིད་དོན་ཐོག་ལ་ཡང་ཅིག་ཟུར་ཟ་བྱས་དང་འདི་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་ཁོ་རང་གིས་ལི་ཧྲང་ཧྥུའུ་ག་པར་ཡོད་ན་ཟེར་ཅིག་བཏང་ཚར་བའི་རྗེས་ལ་ཡང་ཉི་མ་གཅིག་གཉིས་རྗེས་ལ་ཡང་ཡང་བསྐྱར་ཅིག་བཏང་བཞག་དེ་ཡིན་ན་ཁོ་རང་གིས་ཨོ་ད་སྲིད་འཛིན་ཞི་ཅིན་ཕིང་གི་འཛིན་སྐྱོང་ལས་ཁུངས་ནང་ལོགས་ནང་ཁུལ་གྱི་ནང་མ་ཁང་གི་མི་འབྱོར་བ། དེ་ཡིན་ན་ད་རེས་ཁ་སང་དབྱིན་ཇིའི་རྩོམ་པ་པོ་ཨ་གྷ་ཐ་ཁུ་སི་ཊི་གི་སྒྲུང་ནང་ལོགས་ཀྱི་འདི་ནང་བཞིན་ཆགས་བསྡད་ཡོད་ས་རེད་ཟེར་བྱས་བྲིས་སོང་། ཨ་གྷ་ཐ་ཁུ་སི་ཊི་ཟེར་མཁན་དེ་དུས་རབས་སྔོན་མའི་དབྱིན་ཇིའི་ རྩོམ་པ་པོ་བུད་མེད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། མང་པོ་ཅིག་མཁྱེན་གྱི་རེད། ཁོ་རང་གི་རྩོམ་དེ་ཚོ་ནང་ལོགས་ལ་ད་མང་ཆེ་ཞིག་ནི་མི་ལྐོག་གསོད་བཏང་ཡག་དང་འདི་བྱས། ལྐོག་གསོད་བཏང་པའི་སྐབས་དེ་ཡིན་ན་ཨ་ནི་ལྐོག་གསོད་བཏང་མཁན་དེ་ག་སུ་ཡིན་མེད་དེ་རྩད་གཅོད་བྱས་བྱས་མི་ཕ་གིར་ཞིབ་བཤེར་བྱེད་མཁན་ཧ་ཁོ་ཕ་རོ་ཟེར་མཁན་ཅིག་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་གཅིག་བྱས་ན་ངའི་ལོ་ཚོད་ཙམ་ཡིན་རྒྱུ་འདི་བོད་ནང་འཚོ་བ་སྐྱེལ་མྱོང་མཁན་ཡིན་ན་ཚང་མ་ལོག་དྲན་གནང་གི་རེད། སྔས་མ་རྒྱ་མིས་འདི་གློག་བརྙན་ཅིག་尼罗河上惨案ཟེར་ཞེ་པོ་ཅིག་འདི་དབྱིན་ཇི་ལྟ་མྱོང་བ་རེད། འདིའི་རྩོམ་བྲིས་མཁན་བུད་མེད་ཟེར་བ་རེད། བྱས་ཙང་ད་རོ་མ་མན་ཉུ་གིས་ཁོ་རང་གི་ཟུར་ཟ་བྱས་བཤད་ག་རེ་ཟེར་བ་ཟེར་ན། སྲིད་འཛིན་ཞི་ཅིན་ཕིང་གི་གཡས་གཡོན་མི་དེ་ཚོའི་གང་ག་ལོག་འདིའི་སྒྲུང་ནང་ནང་བཞིན་བྱས་བྱས་ག་ལེ་ག་ལེ་ཡལ་འགྲོ་གི་འདུག་བརླག་འགྲོ་གི་འདུག་འདི་འདྲས་ཀྱི་གང་ལྟར་ཁོ་རང་ལྐོག་ཟ་བྱས་བྱས་བྲིས་པ་རེད། ད་འདི་མཐོང་དུས་ཙམ་པ་དངོས་གནས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཅིག་གིས་ད་ང་ཚོས་མ་ཤེས་ཡ་འདི་མང་པོ་ཅིག་ནི་ཁོ་ཚོས་ཤེས་ཀྱི་རེད་བ། ཤེས་ཀྱི་ཡོད་ཙང་ཨོ་དེ་བཤད་སྟངས་འདི་ལ་ཡ་གཅིག་བྱས་ན་ཁོས་རྩ་ར་ཞིག་དང་དོ་སྣང་བྱེད་དགོས་ཡ་ཅིག་མེད་འགྲོ་བསམ་བསམ་ཅིག་འདི་འདྲས་ཀྱི་ཚོར་བ་བྱུང་། འདི་རྗེས་ལ་ཡ་ཁ་སང་བདུན་ཕྲག་འདི་གཟའ་ཕུར་བུའི་ཉིན་ཀ་དེ་ཡིན་པ་རེད། རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་ཞིག་སྤེལ་ཤག་ད་དེ་ཡིན་ན་དངོས་གནས་རྒྱུ་མཚན་ཞེ་པོ་ཅིག་ཡོད་རྒྱུ་ཅིག་ག་རེ་ཟེར་ན། ལི་ཧྲང་ཧྥུ་ཝེ་ནམ་ཕྱིན་བྱས་ཝེ་ནམ་གྱི་དམག་དཔུང་གི་དཔོན་རིགས་དང་མཉམ་དུ་ཚོགས་འདུ་ཚོགས་ཡག་གི་ཅིག་གྲ་སྒྲིག་ཅིག་སྔས་མ་ནས་ཡོད་ས་རེད། སྐབས་མཚམས་ད་ག་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ཝེ་ནམ་ལ་ཡ་བརྡ་ཐོ་བཏང་བྱས་ལི་ཧྲང་ཧྥུ་ཕ་གིར་ཚོགས་འདུ་ཡོང་ཐུབ་ཀྱི་མེད་བྱས་ཙང་ཚོགས་འདུ་དེ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བཤད་སོང་ཟེར་བྱས་ད་ཝེ་ནམ་གཞུང་གི་དཔོན་རིགས་ཀྱིས་རོའི་ཊར་གསར་འགྱུར་ལས་ཁུངས་ལ་བཤད་ཤག་ད་དེ་བཤད་དུས་ཙམ་པ་དངོས་གནས་ཅིག་དཀའ་ངལ་ཡོད་པའི་རྟགས་རེད་པ། དེས་མ་ཟད་གསར་འགྱུར་འདི་ནང་ཟེར་ཡ་བྱས་པ་ཡིན་ན་ལི་ཧྲང་ཧྥུ་ལ་དཀའ་ངལ་འཕྲད་པ་མ་ཟད་ལི་ཧྲང་ཧྥུ་དང་འབྲེལ་བ་ཡོད་པའི་དམག་མི་དཔོན་པོ་བརྒྱད་ལ་ཡ་ད་རེས་ཀྱི་ཞིབ་བཤེར་བྱེད་བཞིན་པ་རེད་ཟེར་བྱས་དེ་འདྲའི་གནས་ཚུལ་ཅིག་འཁོད་ཤག་གཟའ་པ་སངས་ཀྱི་ཞོགས་ཀས་དེ་ཡ་འདི་ཝོལ་སི་ཊི་རི་ཊི་ཇར་ནལ་ཟེར་ཨ་མི་རི་ཀའི་གསར་ཤོག་གལ་ཆེ་ཤོས་རེད། གསར་ཤོག་འདིའི་གསར་འགོད་པས་ཡིན་ན་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་རྒྱུས་མངའ་ཡོད་མཁན་མི་གཅིག་གིས་བཤད་ཡ་བྱས་པ་ཡིན་ན་ལི་ཧྲང་ཧྥུ་ཁོ་རང་ནང་ནས་ཁྲིད་ཚར་སོང་ཟེར་བྱས་དེ་འདྲའི་གི་གནས་ཚུལ་ཞིག་བཀོད་ཤག་ད་ང་ཝོལ་སི་ཊི་རི་ཊི་ཇར་ནལ་ཟེར་ཡིད་ཆེས་ཞེ་དྲག་ཡོད། ག་རེ་ཟེར་ན། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་ནང་ཁུལ་གྱི་གསང་བའི་གནས་ཚུལ་དེ་གའི་དེ་མར་ཕྱི་ལ་ཡ་བརྟན་པོ་བྱས་བཤད་མཁན་དེ་གསར་ཤོག་གལ་ཆེ་ཤོས་དེ་ཝོལ་སི་ཊི་རི་ཊི་ཇར་ནལ་ཟེར་ཆགས་སོང་། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་དམར་ཤོག་གི་ཉེ་དུས་ཚོགས་འདུ་ཚོགས་མ་སོང་ཡ་དེ་ཚོགས་པའི་སྐབས་དེ་རྒྱ་ནག་དབུས་རྒྱུན་ལས་ཁང་གི་དབུས་རྒྱུན་ལས་མི་བདུན་དེ་སུ་ཆགས་ཀྱི་རེད་ཟེར་དེ་སྐོར་ལ་ད་ཚོད་དཔག་སྣ་མིན་སྣ་ཚོགས་ཧོང་ཀོང་ཐའེ་ཝན་རྒྱ་མི་འདུག་པ་ད་ག་ས་ག་བྱས་སུ་ལས་མཐའ་མ་དེ་དངོས་གནས་ཐེབས་མཁན་དེ་ཡིན་ན་ཝོལ་སི་ཊི་རི་ཊི་ཇར་ནལ་གྱི་དེ་ཐེབས་ཤག་བྱས་བྱས་གང་ལྟར་ཁོ་ཚོ་རྒྱུན་དུ་སྐོར་ནས་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ཡིན་ན་ཞེ་དྲག་གི་ཁུངས་བརྟན་པོ་བྱས་བྱས་བཤད་ཀྱི་རེད། དེ་འདྲ་བྱས་བྱས་ད་གང་ལྟར་ད་ལྟ་དུ་རྒྱ་ནག་གཞུང་རང་གིས་ད་གསལ་བཤད་བྱས་ཡོད་མ་རེད། རྒྱ་ནག་གཞུང་གི་མགྲིན་ཚབ་པ་མའོ་ཉིང་གིས་ད་གནས་ཚུལ་དེ་ལ་ཡང་ང་ལན་འདེབས་བྱས་ཡ་མེད་ཟེར་བྱས་བཤད་ཤག་དེ་འདྲ་སོང་ཙང་གཏན་འཁེལ་བ་ཅིག་ཡོད་མ་རེད་ལས་བརྒྱ་ཆ་རེ་བྱས་པ་ཡིན་ན་ལི་ཧྲང་ཧྥུ་དཀའ་ངལ་འཕྲད་ཡོད་པ་ཡིན་ན་ཧ་ལམ་ཕལ་ཆེར་གཏན་འཁེལ་བའི་བཟོ་ལྟ་ཅིག་རེད། ད་ལི་ཧྲང་ཧྥུ་གལ་སྲིད་དཀའ་ངལ་འཕྲད་ཡོད་པ་ཡིན་ན། ག་རེ་བྱས་བྱས་དཀའ་ངལ་འཕྲད་པ་རེད། ད་རིང་ཡིན་ན་རྒྱ་ནག་གཞུང་གིས་འདི་འདྲའི་གློ་བུར་ཐོལ་རྒྱག་ཁོ་རང་ལམ་སང་འཛིན་བཟུང་བྱས་ཡིན་ན་རེད། བཀག་ཉར་བྱས་ཡིན་ན་རེད། འདི་འདྲས་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ད་དེ་གནད་འགག་ཅིག་ཐུག་རེད་བ། གནད་འགག་དེ་ཡིན་ན་དམིགས་བསལ་མི་ཚོས་དོ་སྣང་བྱས་དེ་ཡིན་ན་ཁོ་རང་དམག་དཔོན་རྒྱ་ནག་ནང་གི་ད་དམག་དཔོན་གཙོ་བོ་དེ་རེད། དེ་འདྲས་སོང་ཙང་པ། འཛམ་བུ་གླིང་གི་རྒྱལ་ཁབ་གཞན་པར་བསམ་བཏང་ད། དོ་བ་དམག་དཔོན་གཅིག་དཀའ་ངལ་འཕྲད་པའི་སྐབས་དེ་མང་ཆེ་ཡིན་ན་དམག་དཔོན་དེ་ཡིན་ན་གཞུང་མགོ་རྟིང་སློག་ག་ཕྱིན་བྱས་སྲིད་སྒྱུར་བྱེད་ཡ་དང་དེ་ཚོ་འབྲེལ་བ་ཞེ་པོ་ཅིག་ཙང་ཆབ་སྲིད་དང་འབྲེལ་བ་ཡོད་སྲིད་པ་རེད་མ་རེད། ད་ཡིན་ནའི་ལས་ད་ལྟ་བར་དུ་ངས་མཐོང་ཡག་དོ་བ་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་མི་ཚོ་དབྱེ་ཞིབ་བྱས་དེ་ཚོ་ག་པར་བལྟས་པ་ཡིན་ནའི་ཕལ་ཆེར་ཆབ་སྲིད་ད་ལྟ་འབྲེལ་བ་ཡོད་ས་མ་རེད་བསམ་ཙང་རེད་ཅིག་མང་ཆེ་ཅིག་ཟེར་ཡ་བྱས་ན་ལི་ཧྲང་ཧྥུ་ད་རེས་དཀའ་ངལ་འཕྲད་དེ་ནི་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་རེད། ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་པའི་རྐྱེན་གྱིས་ཁོ་རང་ད་རེས་ཡིན་ན་རྒྱ་ནག་གཞུང་གིས་བཀག་ཉར་བྱས་ཡིན་ནའི་རེད། རྩད་ཞིབ་བྱེད་ཀྱི་ཡོད་ནའི་རེད། བྱེད་བཞིན་པ་རེད་ཟེར་བྱས་མང་ཆེ་ཅིག་གིས་དེ་འདྲ་བཤད་ཀྱི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་དཔོན་པོ་གཅིག་གིས་ལྐོག་ཟ་རུལ་སུངས་བྱས་པའི་གནས་ཚུལ་གཞུང་གིས་ཤེས་པ་ཡིན་ན་ཁོ་ལ་ཡང་ཞིབ་བཤེར་བྱས་ཁོ་ལས་གནས་ནས་གནས་དབྱུང་དང་ཐ་ན་འཛིན་བཟུང་བྱས་དང་ཉེས་པ་ག་སྤྲད་འོ་ན་སྤྲད་ཟེར་རེད། ཁོ་རྒྱུན་ལྡན་རེད། རྒྱུན་ལྡན་ཡིན་པ་མ་ཟད་ཡིན་ན་ད་ཞི་ཅིན་ཕིང་ངོས་ནས་བཤད་པ་ཡིན་ན་ད་ཞི་ཅིན་ཕིང་བྱས་རྗེས་རེད་གཙོ་བོ་ཆགས་བསྡད་ཡོད་རེད། ཞི་ཅིན་ཕིང་རྒྱ་ནག་གི་དཔོན་པོ་ཆགས་པའི་རྗེས་ལ་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་ཀྱི་གང་ལྟར་མིང་བཏགས་བྱས་ཡིན་ན་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཡིན་ན་དཔོན་རིགས་ཡིན་ན་ཨ་ནི་འཛིན་བཟུང་བྱེད་ཡག་དང་བཀག་ཉར་བྱེད་ཡག་དང་འདི་བྱས་བྱས་མ་ཚང་ཁོ་ནས་ད་རེས་ཞི་ཅིན་ཕིང་དབང་ཐང་ཆེན་པོ་དེ་ག་ཆགས་ཡག་ཁོ་རའི་ལས་རིམ་འདི་བརྒྱུད་བྱས་བྱུང་བ་རེད། ག་དུས་ཡིན་ནའི་ཞི་ཅིན་ཕིང་གིས་སྟག་ཡིན་ནའི་རེད། སྡུག་སྤང་ཡིན་ནའི་རེད། གང་ལྟར་ལྐོག་ཟ་རུལ་སུངས་བྱེད་མཁན་ཚང་མ་ཡིན་ན་མེད་པ་བཟོ་གི་ཡིན་ཟེར་ལབ་བྱས་ཞི་ཅིན་ཕིང་སྤོབས་པ་བྱས་བྱས་བཤད་ཡག་དེ་རེད་བ། ད་ཡིན་ནའི་ལས་ངས་བྱས་ན་ད་རིང་གལ་སྲིད་ལི་ཧྲང་ཧྥུ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་བྱས་བྱས་བཀག་ཉར་བྱས་འོ་མ་ནི་ལས་ཀ་ནས་གནས་དབྱུང་བཏང་གི་ཡོད་པ་ཡིན་ན་ད་དེ་ཡིན་ན་ཕལ་ཆེར་ཞི་ཅིན་ཕིང་གིས་སྤོབས་པ་བྱས་བྱས་བཤད་ཡ་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་ཁོ་ཡིན་ན་གནས་སྟངས་དེ་མ་འདྲ་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། ཨ་ལེ་དང་པོ་དེ་ལྐོག་ཟ་རུལ་སུངས་སྐོར་བཤད་པ་ཡིན་ན་ད། ད་རྒྱ་ནག་གི་དཔོན་རིགས་ནང་ལོགས་ལྐོག་ཟ་རུལ་སུངས་ཡོད་ཟེར་ད་འཛམ་བུ་གླིང་ཁོ་རང་སྐད་གྲགས་ཡོད་རེད། ཡིན་ནའི་ལས་ལྐོག་ཟ་རུལ་སུངས་སྐོར་ལ་ཡ་རྒྱ་ནག་གི་གནས་སྟངས་ལ་ཡ་ཞིབ་འཇུག་བྱེད་མཁན་མང་ཆེ་ཅིག་གི་ལྟ་ཚུལ་ཞིག་འདུག་དེ་ངས་རྒྱུན་དུ་ཁོ་ར་དོ་བ་གསར་འགྱུར་བརྒྱུད་ལམ་ཁག་ལ་ཞེ་དྲག་མངོན་གསལ་དོད་པོ་ཅིག་མཐོང་གི་མི་འདུག་དེ་ག་རེ་ཟེར་ན། རྒྱ་ནག་གི་ལས་ཁུངས་ཚང་མའི་ནང་ལོགས་ནས་ལྐོག་ཟ་རུལ་སུངས་ད་རུས་པ་ཚ་ཤོས་སྡུག་ཤོས་དེ་ཟེར་ན་དམག་དཔུང་དུ་ཡོད་རེད། དམག་དཔུང་ནང་ལོགས་ལ་ལྐོག་ཟ་རུལ་སུངས་ཆེ་ཆུང་ག་ཚད་ཡོད་རེད། སྤྱིར་བཏང་བྱས་ན་དམག་མིའི་ནང་ལོགས་ལ་ད་དཔོན་པོ་རིམ་པ་བྱས་ཡོད་རེད་པ། བཅུ་དཔོན་ཡིན་ནའི་རེད། བརྒྱ་དཔོན་ཡིན་ནའི་རེད། སྡེ་དཔོན་ཡིན་ནའི་རེད། ད་དམག་སྤྱི་ཡིན་ནའི་རེད། ཁོ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ག་ལེ་ག་ལེ་ཡར་འཛེག་དགོས་ར། འདི་ཚོ་འཛེག་ས་དེ་ཚོ་ལ་ཡ། འདི་སྔོན་ལ་ཡ་གོང་སྐོར་བརྒྱབ་བཞག་ཡོད་རེད་ས། ཁྱེད་རང་བཅུ་དཔོན་བྱེད་དགོས་བྱུང་ན་སྒོར་མོ་ཁྲི་10་དགོས་རེད། བརྒྱ་དཔོན་བྱེད་དགོས་བྱུང་ན་ས་ཡ་1་དགོས་རེད་ཟེར་དེ་འདྲས་ཀྱི་གྲངས་ཀ་འདི་བརྒྱབ་བྱས། ད་གྲངས་ཀ་དེ་ཚོ་དངོས་གནས་རང་ད་ག་རང་འདི་ཡིན་ནའི་མིན་ནའི་ཁོ་འདི་ནས་ག་རེ་མཐོང་གི་རེད་ཟེར་ན། དཔོན་པོ་ཆགས་དགོས་བྱུང་ན་ཡིན་གཅིག་མིན་གཅིག་དངུལ་མང་ཉུང་ད་ག་ཚོད་བྱས་བྱས་དཔོན་པོ་གང་འདི་ག་ལ་ཡ་ཟ་སྒོ་སྤྲད་ན་ཨ་ནི་གཞི་ནས་ཡིན་དཔོན་པོ་ཆགས་ཡག་གོ་སྐབས། འདི་ཡིན་ན་ད་དམག་དཔུང་ནང་ལོགས་ཀྱི་ལྐོག་ཟ་རུལ་སུངས་ཚོ་ཆུང་ཤོས་དེ་རེད། ཆེ་ཤོས་དེ་ག་རེ་ཟེར་ན། ད་དམག་མི་ཟེར་མཁན་དེ་ད་འགྲོ་སོང་དེ་ཞེ་པོ་ཆེན་པོ་རེད། རྒྱ་ནག་ལ་ཆ་བཞག་པ་ཡིན་ན་འདས་པའི་ལོ་20འི་ནང་ལོགས་ལ་རྒྱ་ནག་གི་ལོ་མི་རེ་ངོ་རེ་དམག་གི་འགྲོ་སོང་དེ་ནི་བརྒྱ་ཆ་མང་པོ་བྱས་བྱས་བརྒྱ་ཆ་10་10་10་10་བྱས་བྱས་སྤར་བྱས། ད་བསམ་སྟངས་ད་ག་ཚད་ནི་དངུལ་མང་པོ་དམག་དཔུང་ནང་ལ་ཡོང་གི་རེད། ད་དེ་གས་མང་པོ་ཅིག་ག་རེ་ཟེར་ན། ད་དམག་གོ་ལག་ཉོ་ཡ་དང་ཁང་པ་རྒྱག་ཡ་དང་དེ་འདྲ་སོང་ཙང་ད་དེ་ཚོའི་ནང་ལོགས་ནས་ལྐོག་ཟ་རུལ་སུངས་བྱེད་ཡག་གོ་སྐབས་དེ་དང་ཆ་རྐྱེན་དེ་ཞེ་པོ་ཅིག་མང་པོ་བཟོ་གི་རེད། ལི་ཧྲང་ཧྥུ་ལ་བལྟས་པ་ཡིན་ན་ལི་ཧྲང་ཧྥུ་ཁོ་རང་ཡིན་ན་ཁྲེང་ཏུའུ་ཟི་ཁྲོན་གྱི་མི་རེད་ཤག་ཆུང་ཆུང་སྒང་ནས་དམག་གི་སློབ་གྲྭའི་ནང་ཕྱིན་བྱས་ཚན་རིག་ལག་རྩལ་དང་གོ་ལག་དང་དེ་འདྲའི་ཞིབ་འཇུག་དང་འདི་བྱས་བྱས་གོ་ས་དེ་གང་ག་རྦད་དེ་འདི་ཡར་འཛེགས་བྱས། རྒྱ་ནག་གི་བདེ་སྲུང་གི་བློན་ཆེན་མ་ཆགས་གོང་ལ་ཡ་ད་ལྟ་བར་དུ་དམག་གི་གོ་ལག་གི་འཛིན་སྐྱོང་བྱེད་ཡ་དང་གོ་ལག་གསར་བཟོ་བྱེད་ཡ་དང་གོ་ལག་ཉོ་ཡ་དང་འདི་འདྲའི་གི་ད་དམག་ཁང་གི་ལས་ཀ་བྱས་བྱས་བསྡད་ཤག་ད་དེ་དེ་རྦད་དེ་ཁོ་རང་ལྐོག་ཟ་རུལ་སུངས་ནང་ལོགས་ནས་ལྐོག་ཟ་རུལ་སུངས་བྱེད་ས་མང་ཤོས་དེ་ཆགས་བྱས་བསྡད་ཡོད་རེད། འདི་ལྟར་འབྲེལ་བ་བྱས་བྱས་དཔེར་ན་ཆ་བཞག་ན་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ། དེ་མེ་ཤུགས་གོ་མཚོན་དང་རྡུལ་ཕྲན་མཚོན་ཆའི་ད་དམག་དཔུང་གི་རུ་ཁག་འབྱོར་བ། དམག་སྤྱི་གཙོ་བོ་ལི་ཡུས་ཁྲའོ་ཟེར་མཁན་ཅིག་ཡོད་རེད། དེ་འཛིན་བཟུང་བྱས་པ་རེད། ཁོའི་འོག་དེ་ཡ་ནི་དམག་སྤྱི་གཉིས་པ་དེ་ཝུ་གོ་ཀོང་ཟེར་ཞིག་འདུག་ཁོ་རང་གི་ནང་ལ་ཡ་གསང་སྤྱོད་ནང་ལོགས་རང་ཤི་རྒྱབ་བྱས་ཤི་བསྡད་ཤག་དེའི་འོག་གི་ཡིན་ན་དམག་སྤྱི་གཞན་པ་ཞིག་ཀྲང་ཀྲེང་ཧྲུང་ཟེར་མཁན་ཅིག་དེ་འཛིན་བཟུང་བྱས་པ་རེད་ཟེར། དེས་མ་ཟད་ཡིན་ན་ད་རྒྱ་ནག་དབུས་གཞུང་གི་ཨ་ནི་དཔོན་པོ་དེ་ག་ལ་ཡ་སྲུང་སྐྱོབ་བྱེད་མཁན་གྱི་ད་བདེ་སྲུང་གི་དམག་དཔུང་འབྱོར་བ་དེའི་འགོ་པ་གཙོ་བོ་དེ་ཡིན་ན་ཁོ་རང་ད་ལོ་67་བྱས་རྒྱུན་དུ་ཁོ་ཐང་ཐག་ཆོད་ཡོད་རེད་ཟེར། ཡུལ་གྱི་ཡུལ་གློ་བུར་ཐོལ་རྒྱག་གང་ལྟར་འདས་གྲོངས་སོང་བ་རེད། འདས་གྲོངས་སོང་རྗེས་ཡིན་ན་ཟླ་བ་3་ཕྱིན་པའི་རྗེས་ལ་གཞི་ནས་རྒྱ་ནག་གཞུང་གིས་ཟླ་བ་3་གོང་ལ་ཡ་མི་དེ་ཤི་བ་རེད་ཟེར་བྱས་བྱས་ལབ་མི་ཤེས། ཡང་འགྲེལ་བཤད་འདི་ཅིག་བརྒྱབ་མི་འདུག་ད་བྱས་ཙང་མི་མང་པོ་ཅིག་གིས་ཁོ་རང་གཅིག་ཅན་རང་ཤི་འདི་བརྒྱབ་ན་ག་རེ་བྱས་མིན་ན་ཟེར་བྱས། ད་གང་ལྟར་དམག་དཔུང་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་པའི་ད་ལྟའི་དཀའ་ངལ་དེ་འདྲ་ཅིག་འདས་པའི་ཟླ་བ་ཁ་ཤས་ཤིག་ནང་ཡང་སེ་ཡང་སེ་མང་པོ་བྱུང་ཡོད་རེད། བྱས་ཙང་ཀ་ལི་ཧྲང་ཧྥུང་ད་རིང་དེ་ཚོ་དང་འབྲེལ་བ་ཡོད་ན། འོ་མ་ལི་ཧྲང་ཧྥུང་གི་ཨ་ནི་ལྐོག་ཟ་རུལ་སུངས་ཀྱི་གནད་དོན་གལ་ཆེན་པོ་བྱུང་རྗེས། ད་གིན་དེ་རོའི་ཊར་གསར་འགྱུར་བརྒྱུད་ལམ་བཤད་པ་ནང་བཞིན་བྱས་ཁོ་རང་དང་འབྲེལ་བ་ཡོད་པ་དམག་མི་དམག་དཔོན་དེ་བརྒྱད་ཙམ་ཟིན་པ་རེད་མ་རེད། ད་དེ་ཚོ་གང་ག་ལོག་ཡིན་ན་ད་ལྟ་གསལ་པོ་མི་འདུག་ད་དེ་ད་ག་ལེ་ག་ལེ་གཅིག་བྱས་ན་གསལ་དོན་ཚོགས་ག་པ་རེད། གཅིག་བྱས་ན་ང་ཚོ་དུས་ནམ་ཡང་ཤེས་ཡ་མེད་པ་ཆགས་མདོག་ཁ་པོ་རེད། གང་ལྟར་ཞི་ཅིན་ཕིང་གིས་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ཡ་གཅིག་འཛིན་སྐྱོང་བྱེད་ཡ་དེ་ཚོ་ལ་ཡ་ལས་ཀ་འདི་ཤུགས་ཆེན་པོ་ཞེ་པོ་ཅིག་མང་པོ་ཞེ་པོ་བྱས་ཡོད་རེད། ད་རྒྱུན་དུ་བཏང་ཡ་རེད། དེའི་ནང་ལོགས་ནས་ཞི་ཅིན་ཕིང་དཔོན་པོ་བྱས་པ་ནས་འགོ་བཙུགས་བྱས་ཡིན་ན་ལས་ཀ་གཙོ་ཆེ་ག་རེ་བྱས་ཡོད་རེད་ཟེར་ན་དམག་དཔུང་ནང་ལས་ཀ་བྱས་ཡོད་རེད་དོ། དམག་དཔུང་ནང་ལྐོག་ཟ་རུལ་སུངས་ཀྱི་མིང་འཁྱེར་བྱས་ཁོ་རང་ཉེས་པ་མེད་པ་དང་ཁོ་རང་དང་དགའ་པོ་མེད་པ་སོགས་རེད། དེ་ཚོ་དེ་ག་ག་ལེ་མ་ག་ལེ་ག་ལེ་མར་ཕུད། ཁོ་རང་ཉེས་པ་དེ་ག་དེ་གང་ག་ལོག་ཡར་བཅུག་ད་དམག་དཔུང་ནང་ལོགས་ལ་ཡ་འདས་པའི་ལོ་10་ནང་ལོགས་ལ་ཡ་དཔོན་རིགས་དེ་ག་ཧ་ལམ་བརྗེ་པོ་བརྒྱབ་བྱས་གསར་པ་ཆགས་ཚར་ཡོད་རེད་ཟེར། ཨ་ནི་དེས་མ་ཟད་ཡིན་ན་དམག་དཔུང་ལ་འགྲོ་སོང་ཞེ་པོ་བཏང་བྱས་དེང་དུས་ཅན་གྱི་དམག་གི་གོ་ལག་དང་དེ་ཚོ་ཡིན་ན་བཟོ་ཡག་ལ་ཡ་ཤུགས་ཞེ་པོ་བརྒྱབ་བྱས། ད་དེ་རིང་ཁ་སང་དངོས་གནས་ཏོག་ཙམ་ཕྱི་ནས་བལྟས་པ་ཡིན་ན་ད་དོན་དངོས་ག་འདྲ་ཡིན་མིན་ཧ་གོ་མ་རེད་བསམ་གྱི་འདུག་ཕྱི་ནས་བལྟས་པ་ཡིན་ན་དངོས་གནས་རྒྱ་ནག་དམག་དཔུང་གི་གནས་སྟངས་དེ་ལོ་10འི་གོང་ན་བསྡུར་བ་ཡིན་ན་ཞེ་དྲག་གི་སྟོབས་ཤུགས་ཆེར་ཕྱིན། དེང་དུས་ཅན་ཚར་ཕྱིན། དེང་དུས་ཀྱི་དམག་དཔུང་ཅིག་ནང་བཞིན་ཆགས་ཤག་ཟེར་བྱས་ཡང་ད་ཞི་ཅིན་ཕིང་གིས་ད་ལྟ་བར་དུ་ལས་ཀ་མ་འགྲུབ་པ་འདི་མང་པོ་ཞིག་བྱུང་བ་རེད། དེ་ལས་ལས་ཀ་འགྲུབ་པ་ཅིག་འདི་རེད་ཟེར་བྱས་ཟེར་མཁན་མང་པོ་འདུག་ད་དེ་འདྲ་སོང་ཙང་གནད་དོན་དེ་ཚོ་མང་པོ་ཅིག་རུག་རུག་བཟོས་བྱས་ངས་ད་གིན་ཞུས་པའི་ད་སྐབས་སྐད་ཆ་དེ་རེད། གལ་སྲིད་དཔོན་པོ་གཅིག་གིས་ལྐོག་ཟ་རུལ་སུངས་བྱས། ལྐོག་ཟ་རུལ་སུངས་བྱས་པ་དེ་ལ་ཡ་ཞི་ཅིན་ཕིང་གིས་ལས་ཀ་ནས་མར་ཕུད་འཛིན་བཟུང་བྱས་ག་རེ་བྱ་དགོས་བྱུང་ཡིན་ནའི་ལས། ད་དེ་ཡིན་ན་ཞི་ཅིན་ཕིང་གིས་ད་ལྟ་བར་དུ་ཡིན་ན་ཁོས་གཟི་བརྗིད་རེད་ཅེས་སྤོབས་པ་བྱས་བྱས་བཤད་ཡ་རེད་པ། ཡིན་ནའི་ད་རིང་དེ་མ་ཡོང་ཡ་རྒྱུ་མཚན་དེ་ཡིན་ན་ཁ་ཤས་ཅིག་ཡོད་རེད། གཅིག་དེ་དང་པོ་དེ་ག་རེ་རེད་ཟེར་ན། ལི་ཧྲང་ཧྥུའུ་ཟེར་མཁན་དེ་ཡིན་ན་དེའི་སྔོན་ལ་ཡ་ལྐོག་ཟ་རུལ་སུངས་བྱས་བྱས་ཕུད་པའི་དཔོན་པོ་དང་ཟིན་པའི་དཔོན་པོ་དེ་ཚོ་དང་མ་འདྲ། ལི་ཧྲང་ཧྥུའུ་ཟེར་མཁན་དེ་ཡིན་ན་ཞི་ཅིན་ཕིང་གིས་དཔོན་པོ་གཞན་པ་དེ་གས་དེ་ཁོ་རང་ལ་མ་དགའ་མཁན་དེ་གས་དེ་ཕུད་འཛིན་བཟུང་བྱས་པའི་རྗེས་ལ་ཡིན་ན་ཁོ་རང་དང་ཉེ་པོ་ཡོད་པའི་མི་བྱས་བྱས་ཡར་སྤར་ཆ་འཇོག་གི་མི་འདི་ཅིག་རེད། ད་ཁོ་རང་བློས་འཁེལ་སའི་མི་འདི་ཡིན་ཟེར་ཡ་ཅིག་རེད། གཅིག་བྱས། གཉིས་པ་དེ་ཡིན་ན་ག་རེ་ཟེར་ན། ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱས་བྱས་ཁོང་ཚོ་ལས་འགུལ་ཞེ་པོ་ཅིག་སྤེལ་བའི་བྱས་བྱས་ད་འདས་པའི་ལོ་10་ཙམ་བྱས་པ་ར། ལོ་10་བྱས་པའི་རྗེས་ལ་ལི་ཧྲང་ཧྥུའུ་གིས་ལྐོག་ཟ་རུལ་སུངས་བྱས་ཡིན་ན་ཉེ་དུས་བྱས་འགྱོག་ཅིག་ཡིན་པ་ཡིན་ན། དམག་དཔུང་ནང་ལོགས་ལ་ཡང་ད་དུང་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ད་རིང་གི་ལི་ཧྲང་ཧྥུའུ་གཅིག་པོ་མ་རེད། ངས་ད་གིན་དཔེ་ཞུས་པ་ནང་བཞིན་བྱས་བྱས་ཡིན་ན་མེ་ཤུགས་གོ་མཚོན་གྱི་ཁོ་ཚོའི་དམག་དཔུང་གི་དམག་སྤྱི་གཙོ་བོ་དེ་དང་དེ་འདྲའི་ནང་བཞིན་གྱི་ད་ག་ད་དམག་མི་དཔོན་པོ་འདི་མང་པོ་ཞེ་པོ་ཅིག་ཉེ་དུས་རང་ད་འདས་པའི་ལོ་2་ནང་ལོགས་ལ་ཡང་དམག་དཔོན་གཅིག་ཞིག་ད་ལྟ་འདི་དེ་བོད་དམག་ཁུལ་ཁང་གི་དམག་སྤྱི་གཙོ་བོ་ཨང་གཉིས་པ་དེ་རེད་ཤག་དེ་ལས་གནས་ནས་ཕུད་བྱས་ཡིན་ན་ཁོ་འཛིན་བཟུང་བྱས་ཤག་བྱས་བྱས་གང་ལྟར་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ རྒྱ་ནག་གི་མཐོ་རིམ་གྱི་དམག་དཔོན་སྐོར་མང་པོ་ཞེ་པོ་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བ་བྱས་བྱས་ཡིན་ན་ཟིན་པ་དང་བཙོན་ཁང་བཅུག་པ་དང་དེ་འདྲས་མང་པོ་ཞེ་པོ་བྱུང་བྱས། འདི་བྱེད་དུས་ཙམ་པ་མཚམས་མཚམས་ལ་ཁ་སང་འདི་དྲན་ཉེར་བྱས་བྱུང་། ཨུ་རུ་སུས་ཡུ་ཁུན་ལ་དམག་བརྒྱབ་པའི་རྗེས་ལ་ཡང་ཨུ་རུ་སུའི་དམག་སྤྱི་དེ་ག་ཚོད་བང་ཅིག་ཤི་བྱས། དེང་སང་ཁོ་ཚོས་ཐོ་ཞིག་བཟོ་གི་འདུག་ཨ། དམག་སྤྱི་དེ་ཤི་ཚར་ཤག་དེ་ཤི་ཚར་ཤག་དམག་སྤྱི་10་ཤི་ཤག་དམག་སྤྱི་12་ཤི་ཤག་ཅེས་ལབ་གི་འདུག་ཨ། དེ་འདྲས་སུ་ཐོ་རྒྱག་གི་ན་ཞི་ཅིན་ཕིང་གིས་ད་དམག་བྱས་མ་བརྒྱབ་གོང་ནས་ཡིན་ན་དམག་བང་ཅིག་གཏོར་བྱས་ཡིན་ན་ཁ་ཤས་ཟེར་བྱས་ན་རྒྱ་ནག་དམར་ཤོག་གི་ཚོགས་ཆེན་18་པ་ནས་ད་ལྟ་བར་དུ་དམག་སྤྱི་50་ཐམ་པ་ཡིན་ན་ལས་གནས་ནས་གནས་དབྱུང་དང་། འདི་ནང་ནས་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་ཚར་ཤག་ཅེས་ལབ་ཀྱི་ཡོད་རེད། འདི་འདྲ་སོང་ཙང་ཁོའི་ཞི་ཅིན་ཕིང་གི་འཛིན་སྐྱོང་བྱེད་སྟངས་ཀྱི་ལས་ཀའི་བྱེད་སྟངས་ཡིན་ནའི་རེད། འོ་མིན་ནི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱས་བྱས་དེ་ནུས་པ་ཞེ་དྲག་ཐོན་མེད་པའི་རྟགས་མཚན་སོགས་རེད། ད་དུང་ལྐོག་ཟ་རུལ་སུངས་བྱེད་མཁན་ཡོད་པ་ཡིན་ན་ཁོ་ཡག་པོ་མ་བྱུང་བའི་རྟགས་རེད་པ། གང་ལྟར་གཙང་མ་ཞིག་བཟོ་ཐུབ་མེད་པའི་རྟགས་མཚན་བྱས། འདི་ལས་ངས་བྱས་ན་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་ལྟ་ངས་དེ་བསྐྱར་ཞིབ་ལས་རིམ་འདིའི་མདུན་གྱི་པར་དེ་ནང་ལོགས་ལ་ཡ་ལི་ཧྲང་ཧྥུའུ་གིས་རྫོང་སྐོར་བྱེད་ཡ་བཀྱག་བྱས་དམ་བཅའ་བཞག་བསྡད་པའི་པར་ཅིག་ཡོད། པར་དེ་ནི་ག་དུས་བརྒྱབ་པ་རེད་ཟེར་ན། ད་ལོའི་སྤྱི་ཟླ་3་པའི་ཚེས་པ་11་ཉིན་ཁ་དེ་བརྒྱབ་འགྱོ་དེ་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཡིན་ན་ལི་ཧྲང་ཧྥུའུ་རྒྱ་ནག་རྒྱལ་སྲུང་གི་བློན་ཆེན་བསྐོ་གི་ཡིན་ཟེར་དེ་དམ་བཅའ་བཞག་པའི་པར་དེ་རེད། ད་དེ་ཟླ་བ་3་པའི་ཚེས་པ་11་ནས་ད་ལྟ་བར་དུ་ད་ག་གལ་ཕྱིན་ཡོད་མ་རེད། དུས་ཚོད་ཐུང་ཐུང་འདི་འདྲ་བྱས། ལི་ཧྲང་ཧྥུའུ་ལྐོག་ཟ་རུལ་སུངས་བྱས་ཡོད་པ་ཡིན་ན། ཟླ་བ་3་པའི་ཚེས་པ་11་ནས་ད་ལྟའི་བར་དུ་ལ་བྱས་པ་དེ་ཡིན་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་བྱས་ཡོད་ན་དེ་སྔོན་ལ་བྱེད་དགོས་ཀྱི་རེད་པ། དེ་སྔོན་ལ་བྱས་ཡོད་པ་ཡིན་ན། ད་རྒྱ་ནག་འདི་དཔེ་ཞེ་པོ་ཅིག་མི་འདོད་པ་ནང་ལ་ཡ་ཧ་ལམ་ཅིག་པར་ཆས་བཙུགས་བྱས་མི་གང་ག་ལོག་གི་ཁ་པར་ནང་ག་རེ་ཡོད་མེད་ད་གང་ག་ལོག་ལྟ་གི་ཡོད་ཤེས་ཀྱི་ཡོད་ཟེར་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་རེད། ཁོང་ཚོའི་རྒྱལ་སྲུང་གི་བློན་ཆེན་དེ་ཡར་དཔོན་པོ་ཡར་བསྐོ་དུས་ཙམ་པ། ཁོ་ལ་རྩད་གཅོད་ཡག་པོ་བྱེད་ཐུབ་མེད་པ་ཡིན་ན། ཁོ་ལྐོག་ཟ་རུལ་སུངས་བྱེད་མཁན་མི་དང་རྙོག་དྲ་ཡོད་མཁན་མི་ཅིག་རེད་འདུག་མ་འདུག་དེ་འདྲས་ཅིག་རྩད་གཅོད་བྱེད་ཐུབ་མེད་པ་ཡིན་ན། གལ་སྲིད་ཐུབ་མེད་པ་ཡིན་ན། ད་དེ་དངོས་གནས་ཞི་ཅིན་ཕིང་གི་དཔོན་པོ་བསྐོ་དུས་ཙམ་པ་གི་དང་པོ་དེ་མི་ལ་ཡིད་ཆེས་བྱེད་ས་དེ་ནོར་འཁྲུལ་ཡིད་ཆེས་བྱེད་ཡ་དང་། འོག་གི་ལས་ཀ་བྱེད་མཁན་དེ་ཚོ་མི་དེ་ཚོའི་དངོས་གནས་གནས་སྟངས་དེ་ག་འདྲས་འདུག་འདི་ལ་ཡ་རྩད་ཞིབ་བྱེད་དགོས་ར། ད་ཨ་མི་རི་ཀའི་ནང་ཡིན་པ་ཡིན་ན་ལས་སྲིད་འཛིན་འོས་མི་བྱེད་དགོས་བྱུང་ནའི་རེད་འདུག་དཔོན་པོ་འདི་བསྐོ་དགོས་བྱུང་ན་ཨ་ལས་རྒྱབ་ལོགས་ལ་ཡ་རྒྱབ་ལྗོངས་དེ་གྲ་མ་བྱེད་སྔོག་གི་འདུག་ཨ། ད་ཨ་མི་རི་ཀའི་ནང་སྔོག་དུས་ཙམ་པ་ད་རྒྱ་ནག་ལ་དེ་འདྲས་སྔོག་མ་ཐུབ་བྱས་བྱས་ཁོ་འདི་སྔོན་ལ་ཡ་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་ཧ་མ་གོ་བྱས་བྱས། ད་རིང་དེ་ཡ་ཟླ་བ་3་པའི་ནང་ལོགས་ལ་ཡ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་བསྐོ་ཡ་དེ་ནས་ག་རེ་མཚོན་པ་རེད། ལས་ཀའི་འཇོན་ཐང་མེད་པ་མཚོན་པ་རེད། ཞི་ཅིན་ཕིང་གི་མི་ངོ་ཐག་ཆོད་ཡ་དེ་ལ་སྐྱོ་པོ་ཡོད་པའི་རྟགས། ཁོ་རང་རང་གི་ཡིད་ཆེས་བྱེད་སའི་མི་ཆིན་ཀང་ཡིན་ནའི་རེད། ལི་ཧྲང་ཧྥུའུ་ཡིན་ནའི་རེད། ད་ལྟ་ཡར་བསྐོས་ཚར་ཅིག་ལ་ད་ལྟ་ཡིད་ཆེས་བྱེད་ས་འདི་ཡང་ལམ་སང་གློ་བུར་ཐོལ་རྒྱག་མར་ཕུད་བྱས་འོ་མི་འཛིན་བཟུང་བྱས་ད་འདི་འདྲའི་གནས་ཚུལ། གལ་སྲིད་འདི་འདྲའི་ཐོག་ནས་ད་འཇོན་ཐང་དང་ཁོ་ན་འགྲེལ་བཤད་མ་བརྒྱབ་ཡིན་ན་འགྲེལ་བཤད་འདི་ལས་སྡུག་ཏུ་བརྒྱབ་འདི་ག་རེ་ཟེར་ན། ད་ངས་མ་མའོ་ཙེ་ཏུང་གིས་འདི་བྱེད་ཀྱི་རེད། ཚང་མ་དོགས་པ་བྱས་ཡིད་མ་ཆེས་བྱས་བྱས་སོ་སོ་ཉེ་པོ་ཞེ་པོ་ཡིན་རྒྱུ་དེ་གང་ག་གཡས་གཡོན་གང་ག་ལོག་རིམ་པས་བྱས་བྱས་མར་གཏོར་གྱི་འདུག་ཨང་། གཅིག་བྱས་ན་འོ་མ་དེ་འདྲའི་ཐོག་ནས་འགྲེལ་བཤད་བྱས་ནས་ཡང་མ་འགྲིག་པའི་བཟོ་འདྲ་ཡོད་མ་རེད། ད་གང་ལྟར་ག་ནས་བལྟས་པ་ཡིན་ན་ལས་སྤོབས་པ་བྱས་བྱས་ད་རིང་འདི་ལྐོག་ཟ་རུལ་སུངས་བྱེད་མཁན་དེ་ལ་ཡ་ནན་པོ་བྱས་བྱས་ཡིན་ན་པི་པི་ཟེར་ཡ་ཅིག་བཤད་ཡ་མེད་པའི་བཟོ་འདྲ་རེད་འདུག་ཨ་ནི་ཁ་ཤས་ཀྱིས་རྒྱ་ཆེ་ས་ནས་དབྱེ་ཞིབ་བྱེད་མཁན་དེ་ཁ་ཤས་འདུག་ཁ་ཤས་གསལ་ཡང་བྱས་པ་ན་ད་རིང་གནས་ཚུལ་དེ་ནས་ག་རེ་མཐོང་པ་རེད་ཟེར་ན། ཞི་ཅིན་ཕིང་གིས་དམག་དཔུང་ཟེར་དེ་ལ་ཞེ་པོ་ཅིག་དོ་སྣང་ཆེན་པོ་བྱས་བྱས། ད་དམག་དཔུང་ནང་ལོགས་ལ་ཡ་ད་དཔོན་པོ་གཅིག་གིས་ཡིན་ན་ཁོ་རང་ལ་ཡ་ད་ཡིད་ཆེས་མ་བྱས་པ་ཡིན་ནའི་རེད། ཁོ་རང་གི་རྒྱབ་ལས་ཀ་འདི་དང་འདི་བྱས་ཡོད་པ་ཡིན་ན་ལམ་སང་ད་ག་སྤེལ་ཡག་གི་དཔེ་དེ་སེམས་ཐག་ཆོད་པོ་བྱས་བྱས། ག་རེ་ཟེར་ན་དམག་དཔུང་ཟེར་མཁན་དེ་ཞི་ཅིན་ཕིང་གི་སྲིད་དབང་ངོས་ནས་བཤད་པ་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་ཡག་གི་རྒྱུ་མཚན་རེ་གཉིས་ཀྱི་ཐོག་ནས། གཅིག་དེ་ཡིན་ན་ཞི་ཅིན་ཕིང་གིས་རྦད་དེ་ཐའེ་ཝན་དམག་རྒྱག་དགོས་བསམ་བསྡད་ཡོད་རེད། བྱས་ཙང་དེང་དུས་ཀྱི་དམག་དཔུང་ཞིག་བཙུགས་བྱས་ཡིན་ན་ཐའེ་ཝན་དམག་རྒྱག་ཆེད་དུ་ད་དམག་དཔུང་འདི་ལ་ཞེ་པོ་ཅིག་དོ་སྣང་བྱས་བྱས་ཡིན་ན། འདིའི་ནང་ལ་ཡ་ད་དཔོན་པོ་རྦད་དེ་སྤུས་དག་ཤོས་དེ་ག་མི་ཤེས་ཁྱོན་ནས་བཞག་གི་མེད་ཟེར་བྱས་དེ་འདྲས་ཀྱི་སེམས་ཤུགས་དང་འདི་བྱས་བྱས་གཅིག་བྱས་ན་ད་རེས་ལས་ཀ་དེ་ཚོ་བྱེད་ཀྱི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་ཟེར་ཡ་བྱས་པ་ཡིན་ན་དམག་དཔུང་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཞན་པ་ཅིག་ད་དེར་གལ་སྲིད་རྒྱ་ནག་གི་དཔལ་འབྱོར་དང་དེ་ཚོ་དཀའ་ངལ་འཕྲད་དུས་ད་མ་འོངས་པར་ག་ལེ་ག་ལེ་དམར་ཤོག་གཞུང་དང་ཞི་ཅིན་ཕིང་དང་རྒྱ་ནག་མི་མང་བར་དུ་ལ་གི་འགལ་ཟླ་དེ་ཆེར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 ་འགྲོ་གི་རེད། དེ་ཆེར་ཕྱིན་པའི་སྐབས་དེ་ད་ཁོང་ཚོའི་བསྙེལ་ས་དང་སྐྱབས་བཅོལ་ས་དེ་ད་གཙོ་བོ་དེ་བེད་སྤྱོད་བཏང་སའི་ལག་ཆ་གཙོ་བོ་དེ་ཡིན་ན་དམག་དཔུང་ཆགས་ཀྱི་རེད། བྱས་ཙང་ཡིན་གཅིག་མིན་གཅིག་དམག་དཔུང་འདི་ད་དངོས་གནས་ཞེ་པོ་ཅིག་ཡག་པོ་མ་ཟིན་ན་ཡོང་གི་མ་རེད་བསམ་བྱས། དེ་འདྲའི་སོགས་པ་བྱས་བྱས་ཡིན་ན་ད་ད་རིང་ཕྱི་ལ་གཏུགས་བལྟས་ན་ད་ཞི་ཅིན་ཕིང་གི་མཐོང་ཚུལ་ལ་ཡ་ཞེ་དྲག་གནོད་སྐྱེལ་བསྡད་རེད་པ། དེ་འདྲའི་སྐྱེལ་ཡོད་ནའི་ལས་ད་རིང་གི་ལས་ཀ་དེ་གསུམ་དེ་མ་བྱེད་རང་བྱེད་སུ་དེར་བྱུང་བ་རེད་ཟེར་བྱས། ད་གང་ལྟར་དབྱེ་ཞིབ་དེ་འདྲ་གསུམ་དེ་ཕྱོགས་མང་པོ་ཞེ་པོ་ཅིག་ནས་བྱེད་མཁན་ཡོང་གི་འདུག་འདི་ག་དེ་ངས་དེ་བསམ་བྱུང་། ཨ་མི་རི་ཀའི་ནང་ལོགས་ལ་ཡ་བསམ་བློ་བཏང་མི་ནར་ད། ཨ་མི་རི་ཀའི་བདེ་སྲུང་ལྷན་ཁང་ནང་ལོགས་ལ་དངུལ་འགྲོ་སོང་དང་འདི་འདྲ་བཏང་པའི་སྐབས་དེ་འཕྲོ་བརླག་བཏང་དང་འདི་བྱས་པའི་གནས་ཚུལ་ཞེ་པོ་རྒྱ་ཆེན་པོ་ཡོད་རེད། ད་ཕལ་ཆེར་དམག་དཔུང་ཚང་མ་ཡིན་གྱི་རེད་བསམ་གྱི་འདུག་ནིའུ་ཡོག་ཊའིམ་སི་དང་ཝ་ཤིང་ཊོན་ཕོ་སི་གཉིས་ད་དོ་བ་གསར་ཤོག་ཆེ་ཁག་ཚོ་བལྟས་པ་ཡིན་ན་ཧ་ལམ་ཉི་མ་གཉིས་གཉིས་ནང་ལོགས་ལ་ཡ་གནས་ཚུལ་རེ་རེ་ཁོང་ཚོས་ཐེར་འདོན་བྱེད་ཀྱི་རེད། ད་ཡིན་ནའི་ལས་ཨ་མི་རི་ཀའི་ཅིག་དམག་དཔུང་དམག་གོ་ལག་ཉོ་ཡ་དང་དེ་ཚོ་སྒང་ལ་ཡ་བེད་སྤྱོད་ཡག་པོ་མ་བཏང་བྱས་འཕྲོ་བརླག་བཏང་པའི་གནས་ཚུལ་མང་པོ་ཞིག་བྱུང་བ་ཡིན་ནའི་ལས། ཡིན་ནའི་དམག་དཔོན་གཅིག་གིས་ཁོ་རང་སྒེར་གྱིས་བཟས་པ་རེད་ཟེར་འདི་ང་ནི་ད་ལྟ་བར་དུ་ཁྱོན་མཐོང་མ་མྱོང་། ད་རྒྱ་ནག་ནང་ལོགས་གནས་སྟངས་དེ་རྦད་དེ་ལོགས་ཀ་ཡིན་ས་རེད། རྒྱ་ནག་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ལས་ཁུངས་སྤྱིར་བཏང་དེ་ནང་ལོགས་ལྐོག་ཟ་རུལ་སུངས་བྱས་པ་དང་མ་འདྲ་གི་མཐའ་མའི་ཤུགས་རྐྱེན་འབྱོར་བ་དེ་ནི་ཞེ་དྲག་གི་ཆེན་པོ་རེད། ག་རེ་ཟེར་ན། ཨུ་རུ་སུར་གཟིགས་པ་ཡིན་ན། སྲིད་འཛིན་ཕུ་ཏིན་གྱིས་ཞི་ཅིན་ཕིང་ནང་བཞིན་བྱས་བྱས་འདས་པའི་ལོ་15-20ནང་ལོགས་ལ་ཡ། ཨུ་རུ་སུའི་དམག་དཔུང་ལ་སྲིད་འཛིན་ཕུ་ཏིན་གྱིས་དངུལ་ཞེ་པོ་སྤྲད་བྱས་བསྒྱུར་བཅོས་ཞེ་པོ་བཏང་བྱས་དེང་དུས་ཀྱི་དམག་དཔུང་བྱེད་ཡ་ལ་ཡ་དངུལ་ཞེ་པོ་སྤྲད་པ་ཟེར། སྤྲད་པ་མ་ཟད་ཡིན་ན་ཁོ་ཚོ་ལག་ཆ་གསར་པ་འདི་མང་པོ་བཟོས། དེ་དང་ཡུ་ཁུ་རེན་ལ་ཡ་དང་པོ་དམག་རྒྱག་ག་འགྲོ་ཙམ་པ་མི་གང་ག་ལོག་གིས་གཅིག་ཉིན་མ་གཉིས་གསུམ་ཞིག་ནང་ཅིག་ལེན་བཞག་གི་རེད། ག་གས་བྱེད་ཐུབ་མ་རེད་བསམ་ཡ་དེ་རྒྱུ་མཚན་དེ་རེད། སྲིད་འཛིན་ཕུ་ཏིན་གྱིས་དམག་ལ་བསྒྱུར་བཅོས་བཏང་བྱས་ཧྲ་ཐག་ཐག་ཆགས་ཡོད་པའི་རྣམ་པ་ཅིག་ཡོད་རེད། ད་ཡིན་ནའི་དངོས་གནས་ཕ་གིའི་དམག་རྒྱབ་དུས་ཙམ་པ་ཨ་ནི་བྱུང་མ་སོང་ཨ། མ་བྱུང་གོ་དུས་ཙམ་པ་ད་མི་གང་ག་རྩད་གཅོད་བྱས་གཞུག་གུ་གཏིང་སྔོག་དུས་ཙམ་པ་འགྲོ་སོང་ཞེ་པོ་བཏང་རྒྱུ་རེད་དེ། བར་ཙི་ལ་ལ་ཡ་དམག་དཔོན་དང་འདི་ག་འདི་ལྐོག་ཟ་རུལ་སུངས་བྱས་བྱས་དངུལ་འདི་ག་ཡིན་ན་ལག་ཆ་བཟོ་རྒྱུའི་ཚབ་ལ་ཡ་དངོས་གནས་བྱས་ན་འདོད་པ་ལ་ཡ་ད་ཕྱི་ལོགས་ལ་ཡ་སྐྱིད་པོ་བཏང་སའི་གྲུ་གཟིངས་ཆེན་པོ་དང་འདི་ཚོ་ཁང་པ་དང་དེ་འདྲ་ག་ས་ག་འཛམ་བུ་གླིང་ད་ཁྱོན་ཡོངས་ཉོས་བྱས་བཞག་བཞག་ཡོད་ས་རེད། ཁོ་ནང་ལོགས་རྦད་དེ་རུལ་བྱས་དམག་དཔུང་ནང་ལོགས་ཀྱི་ཨ་ནི་རུལ་བ་ཟེར་འབྱོར་བ་འདི་ཡིན་ན་མཐའ་མ་དེ། ཁོ་མར་ཕྱི་ལ་སྟོན་སྟངས་འདི། ང་ཚོ་སྤྱིར་བཏང་གི་ལས་ཁུངས་དེ་ནང་ལོགས་ལ་དཀའ་ངལ་འཕྲད་པ་དང་མ་འདྲ། ཁོ་མཐའ་མ་དེ་ཡིན་ན་དམག་རྒྱག་གར་འདོད་དམག་རྒྱག་མ་ཐུབ་བྱས་བྱས་ཁོའི་ནང་རུལ་གྱི་མཐའ་མའི་འབྲས་བུ་ཆགས་འགྲོ་འདུག་ཨ། འདི་འདྲ་སོང་ཙང་གལ་སྲིད་རྒྱ་ནག་གི་དམག་དཔུང་ནང་ལོགས་ལ་ཡ་ཕྱི་ལོགས་མི་མང་པོ་ཅིག་ཚོད་དཔག་བྱས་ན་ཞིག་ལྐོག་ཟ་རུལ་སུངས་སྔས་མ་ཤུགས་ཆེན་པོ་ཡོད་མ་ཟད་ད་རེས་གལ་སྲིད་ཏོག་ཙམ་བལྟས་པ་ཡིན་ན་ད་ད་དུང་མུ་མཐུད་ཡོད་ས་རེད་པ། དེ་འདྲ་ཡོད་པ་ཡིན་ན་ནས་ཐའེ་ཝན་ལ་དམག་རྒྱག་ཡ་ད་ག་འདྲ་ཡིན་ན། བྱས་བྱས་ད་གང་ལྟར་ཁོའི་དོན་སྙིང་དེ་ཡིན་ན་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་རེད་ཤག་བྱས་བྱས་ད་ད་རིང་ང་ཚོས་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་སྐོར་ལ་དགོངས་འཆར་ག་རེ་ཡོད་ནའི་འོག་ལ་བཞག་རོགས་གནང་། ངས་རྒྱུན་དུ་ནས་དགོངས་འཆར་ཚང་མ་ལྟ་གི་ཡོད། ཐུགས་རྗེ་ཆེ།